དེ་ནས་འཕྲོད་བསྟེན་དེ་དཔེ་གལ་ཆེན་པོ་རེད་ཤག་བར་སྐབས་ད་ང་ཚོ་དགེ་བཤེས་དང་དཔེ་ཆ་ལྟ་མཁན་དེ་འདྲས་དེ་བ་ཡང་ང་དེ་བ་ཐུག་ག་ཡོང་མཁན་དེ་འདྲས་སྨན་བཅོས་བྱེད་ག་ཡོང་པ་སྨན་བཅོས་བྱེད་ག་ཡོང་མཁན་དེ་འདྲས་དགའ་རབ་མང་པོ་འདུག་ག་ཨ་ནི། ང་ཚོ་ནམ་རྒྱུན་བོད་པའི་ཁ་རྒྱུན་རུ་ཁོ་མི་རྒྱགས་པ་རུ་བྱུང་ན་ཨོ་ཁྱེད་རང་པའི་སྐུ་གཟུགས་བདེ་པོ་ཆགས་བྱུང་ཟེར་བསྡད་ཀྱི་རེད་བ། དངོས་གནས་བྱས་ན་སྐམ་པོ་ཡག་ག་འདུག་ག་རེད་བ་ཡ། ང་ཆ་བཞག་ན་ཨེམ་ཆི་ལྗིད་ཁོག་ཀི་ལོ་ག་རེ་དེ་75ཡས་མས་ལ་མ་གཏོགས་ཡང་ཞེ་དྲག་མ་ཟེར་གྱི་འདུག་ཨ་ནི། ཁྱེད་རང་ཚོ་ཁ་ལག་ཟ་སྟངས་དེ་ཏོག་སྐྱོན་ཡོད་པའི་བཟོ་བཤད་ཀྱི་འདུག་འཕྲོད་བསྟེན་མི་དེ་ཚོ་བྱས། ཅིག་ཉིན་གུང་ལ་ཡ་ད་ཅིག་ཁ་ལག་དངོས་གཞི་ཅིག་དེ་ནས་པར་ཏོག་ཙམ་ཡང་ཚ་བ་ཡོད་ཡོད་དུས་ཙ་ནས་གཉིད་ཉལ། དེ་ཞེ་པོ་ཅིག་གནོད་ཀྱི་ཡོད་ཟེར་གྱི་འདུག་དགོང་དག་ཆོས་ར་ཕྱི་པོ་བར་དུ་བསྡད། ཆོས་ར་ཚར་དང་ཡང་ཁ་ལག་རུ་ཅིག་ཟས། དེ་ནས་ཉལ་བསྡད་དེ་དེ་གཟུགས་པོ་ཞེ་པོ་ཅིག་གནོད་ཀྱི་ཡོད་ཟེར་གྱི་འདུག་ཨོ་དེ་ཚོ་བྱས་ཏེ་གང་ལྟར་ཅིག་འཕྲོད་བསྟེན་གྱི་ཨེམ་ཆི་དེ་འཕྲོད་བསྟེན་མཁས་པ་དེ་འདྲ་ལ་ཡ་སྐད་ཆ་དྲིས་པ་རེད་ཤག་དེ་ཁྱེད་རང་ཚོ་བླ་སྤྱི་ཚོས་གྲྭ་ཚང་སོ་སོ་དང་བླ་སྤྱི་ཚོས། གང་ལྟར་གང་ཡིན་ན་མིན་ནས་གྲྭ་རྒྱུན་མི་ནང་ལོགས་ལ་ཡ་ད་ནད་པ་མང་པོ་འདུག་ག་ད་མཆིན་པའི་སྐྲན་ནད་ཡོད་ཅི་ཅི་ཡོད་ཟེར་རོ། དཔེར་ན་ང་ཚོ་ཀུན་གླིང་ཡོངས་འཛིན་སོགས་ཆ་བཞག་ན་དངོས་གནས་དྲང་གནས་དཔེ་ཆ་ཡག་པོ་ངས་རེ་བ་རྒྱབ་བྱས་ད་བརྒྱུད་པའི་བླ་མ་ཚོས་བསྐོས་བྱས་འདུག་ས་རེད། ད་ད་དེ་སྙུང་གཞི་ཏོག་ཙམ་ཞི་འཇིགས་པོ་ཅིག་འདུག་ག་ད་དེ་རྒྱུད་སྨད་མཁན་པོ་ག་པར་འདུག་རྒྱུད་སྨད་མཁན་པོ་ག་པར་འདུག་ཨོ་དེ་རྒྱུད་སྨད་མཁན་པོ་དེ་འདུག་ག་དེ་གི་རྒྱུད་སྨད་བླ་མ་ཚོས་ཁ་སང་ངས་ལབ་ཡིན། ང་རྒྱུད་པའི་མཁན་པོ་ལ་ངས་ལབ་གི་ཡིན། ད་ངས་ལ་ད་བླ་མ་དབུ་མཛད་ཅིག་ཟླ་བ་6ནས་ལོ་གཅིག་བར་ལ་རྦད་དེ་ངལ་གསོ་བརྒྱབ་ནས་ངས་ལ་སྨན་བཅོས་བྱེད་ཡ་ཅིག་དང་ངལ་གསོ་རྒྱག་ཡ་ཅིག་བྱེད་པ་ཐབས་མི་འདུག་བྱས་ཙང་ཀ་དེའི་རིང་ལ་བླ་མ་དབུ་མཛད་ཚབ་རུ་བསྐོ་དགོས་ཡོད་ནའི་འདྲ། ག་རེ་བྱེད་དགོས་ཡོད་ནའི་འདི་བྱས་བྱས་ག་ད་ཟླ་བ་6ནས་ད་ངས་ལོ་གཅིག་ལ་ཆ་བཞག་བྱས་འདི་གཅིག་གཟིགས་ཤོག་ཨ། ངས་ཁ་སང་བླ་མ་དབུ་མཛད་དེ་ལབ་ཡོད། འདི་ངས་མཁན་པོ་སྐད་བྱེད་ཀྱི་ཡིན། བྱས་ཙང་དེ་ད་ང་ཟུར་དུ་ཐུག་ཡག་གི་མ་བྱུང་བ་རེད། ད་ང་དེ་ད་མང་ཚོགས་དཀྱིལ་ཞུས་བཞག་ན་ཁྱད་གི་མི་འདུག་བ། འདི་དགོངས་པ་བཞེས་ཨ། ད་འདིའི་བཟོ་འདྲ་ཅིག་རེད། ལོ་འདི་གི་འདི་ག་དཔེ་ཆ་ད་ག་རུ་ཞིག་བལྟས། ད་འདི་འདྲ་ཆགས་དེ་ངས་ཅིག་ད་ལུས་ཀྱི་ད་ནད་པ་ཆགས་ཡོང་དུས་ཙང་ནས་ད་གང་དྲག་བསམ་པ་ཞིག་མ་གཏོགས་བྱེད་ཡག་གི་མི་འདུག་བ། ཨ་ནི། སྟོབས་ཆེན་གཤིན་རྗེའི་རྒྱལ་པོ་འཁོར་དང་བཅས། ཨ་ཏི་ཤ་དང་འཇམ་དཔལ་བླ་མ་ཁ་སང་འཇམ་མགོན་ཙོང་ཁ་པ་ཟེར་བཞིན་ད་ཁྲིམས་གཅོད་ལབ་ནས་ཀྱི་ཕན་ས་གི་མི་འདུག་བ། འཐུས་ཤོར་ཕྱིན་ཚར་ན་ག་གེ་བྱས་མི་འདུག་བ།